ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་གཟིགས་མོ་གཟིགས་མཁན་ཚང་མ་ལ་ནི་དུས་གསུམ་བདེ་ལེགས་ཡིན་རོ། བཀྲ་ཤིས་བདེ་ལེགས་མཉམ་དུ་བྱས། དུས་གསུམ་བདེ་ལེགས་དུས་ཚོད་གསུམ་ཡོད་ར། ཞོགས་ཀས་ཉིན་གུང་དགོང་དག་ཨ་ནི་ཨ་མ་བསྟན་བཟང་གིས་དེ་རིང་བརྙན་ཐུང་འདི་ག་རེ་ག་ལ་བཟོས་ཡིན་ལབ་ན། ཨ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཨ་ནི་ངའི་ཅོ་ཅོ་ལ་ཨ་ནི་པ་གྲགས་པ་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡོད། དངུལ་བསྐུར་མཁན་ཡིན་ན་ཡང་རེད། དངུལ་མ་བསྐུར་ནས་བརྙན་ཐུང་ལྟ་བསྡད་མཁན་ཁོ་ལ་བརྙན་ཐུང་ལྟ་མཁན་དང་སབ་སི་ཀ་རེབ་བྱེད་མཁན་ཨ་ནི་བི་ཌི་ཡོ་མགོ་ནས་གཞུག་བར་དུ་ལྟ་མཁན་ཚང་མ་ལ་ཨ་མ་བསྟན་བཟང་གི་ངོས་ནས་ཐུགས་རྗེ་ཆེ་ལབ་ཡ། ཐུགས་རྗེ་ཆེ། ཅོ་ཅོ་ལ་དཔེ་ཡག་པོ་ཁྱེད་རང་ཚོ་གི་བརྙན་ཐུང་ཡག་པོ་ལྟ་གི་འདུག་དེ་ག་ནང་བཞིན་ཨ་ནི་ཁོ་ལ་རོགས་པ་བྱེད་ཀྱི་འདུག་དཔེ་ང་རང་དཔེ་སེམས་པ་དགའ་སོང་། དངོས་གནས་ང་རང་གིས་འདི་འདྲ་བྱེད་ཐུབ་ཡས་ང་ལ་མེད། ང་རང་ལ་ར་མི་བསམ་གྱི་ཡོད་ཀྱི་རེད། ཁ་ཤས་ཀྱིས་ཨ་མ་སྤུན་ཀྱག་བུ་མོ་ཡོད་རེད། ང་རང་གིས་ག་ཚོད་བྱེད་ཐུབ་ཐུབ་ངས་བྱེད་ཀྱི་ཡོད་རེད། ཅོ་ཅོ་ཁོ་རང་ཧ་གོ་གི་ཡོད་རེད། ང་ཚོ་མི་མང་པོ་ཧ་གོ་གི་རེད་ད། ར། ད་ཡིན་ནའི་ད་ཞེ་དྲག་ལབ་མ་དགོས་བྱས་ད། ང་དངོས་གནས་ཁོ་རང་དཔེ་དགའ་སོང་ར། ཅོ་ཅོ་ལ་དཔེ་ཁོ་རང་དཔེ་སབ་པོར་ཊིབ་འདུག་བརྙན་ཐུང་ལྟ་མཁན་དཔེ་ཡག་པོ་འདུག་ང་རང་ལྟ་གི་ཡོད་ར། ཀེམ་ར་གཙང་མ་བྱས་མི་འདུག་བི་ཌི་ཡོ་དེ་ཚོ་གཙང་མ་བྱས་མི་འདུག་ཡིན་ནའི་ང་རང་གིས་ང་ཡིས་ལྟ་གི་ཡོད་ར། ངས་ལྟ་དུས་ལབ་ཀྱི་ཡོད། ཅོ་ཅོ་ག་ལེ་ག་ལེ་སྐོར་ར་རྒྱག་ངས་ཀ་མེན་ཚང་མ་ང་ལྟ་གི་ཡོད། ཁོ་ལ་ཀ་མེན་ག་རེ་བྲིས་ཀྱི་འདུག་རེ་རེ་བྱས་ནས་ང་ལྟ་གི་ཡོད། ངས་ག་རེ་ཟེར་ན་ངས་ཅོ་ཅོ་ཡི་གེ་ཤེས་ཀྱི་མ་རེད། ཡི་གེ་དེ་འདྲའི་ག་ལོག་རེད་ད། ཨིན་ཇི་གི་སྐད་ལབ་པ་ཡིན་ན་ཧིན་དི་ཐོག་ནས་བྲིས་འགྲོ་ད། མེ་ར་ལབ་ན་མའི་ལབ་ཡ་དེ་ཚོ་ཞེ་དྲག་ཨིན་ཇི་གི་ཝར་ཌི་ཞེ་དྲག་གོ་ཚོད་མེད། ཧིན་དི་དེ་ཨིན་ཇི་ཐོག་ནས་བྲིས་ལབ་ན་ཁོ་བྲིས་འདུག་རོ་མན་ཨིང་ལིཤ་ཡིན་ནས་རོ་མན་ཧིན་དི་ཡིན་ནས་ཅིག་ལབ་ད། འོ་དེ་རོ་མན་ཨིང་ལིཤ་རེད་ཀྱི་རོ་མན་ཧིན་དི་ཡིན་ནས་ཅིག་ལབ་ད། འོ་དེ་འདྲའི་ཁོ་ཚོ་ངོ་མ་དམག་མི་ལ་ལབ་དགོས་ད། འོ་དེ་ཏིས་ཡག་པོ་ཡོད་རེད། ཧིན་དི་དེ་ཚོ་ཡག་པོ་ཀློག་དགོས་རེད་ཁོ་གི། ནི་ཁོ་ར་སློབ་སྦྱོང་མེད་ན་ཡ་ད་ར་ཐོ་རེ་འགྲོ་དགོས་ཀྱི་ཁོ་གི་ཨིན་ཇི་གཞས་ད་དེ་ཚོ། ཏང་ཡིན་ན་ཡིན་རེད། ནེ་པ་ལི་གཞས་ཡིན་ན་ཡིན་རེད། ཆག་ཏོ་པག་ཏོ་ཁོ་ར་བཏང་གི་འདུག་ར། འདི་ང་རང་དཔེ་སྐྱིད་པོ་འདུག་ང་མཚམས་མཚམས་ཁོ་གཅིག་གཉིས་འདུག་ལྟ་དུས་ང་རང་མིག་ཆུ་ཤོར་གི་འདུག་ར། ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་འདི་ངེད་ལ་དངོས་གནས་ཁོ་རང་བརྙན་ཐུང་བཟོས་པ་དང་ལྟ་མཁན་དཔེ་ཡག་པོ་རག་ཤག་ར་ཁོ་ལ། ཨ་ནི་ད་དུང་ཡིན་ནའི་སྐུ་མཁྱེན་ཨ་ནི་ཁོ་ལ་རོགས་པ་བྱེད་རོགས་བྱེད་ལབ་ཡ། སབ་པོར་བྱེད་རོགས་བྱེད། ཁོ་ལ་ཁོ་གི་བརྙན་ཐུང་འདི་གང་མང་མང་གཟིགས་རོགས་བྱེད། ཨ་ནི་ལའིཀ་སྤྲད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། ཨ་ནི་བརྙན་ཐུང་འདི་ད་ལྟ་མི་མང་པོ་ཅིག་གིས་ཨ་ནི་ད་ཁོ་རང་གི་ཁ་པར་ཨང་གྲངས་བཞག་ཡོད་ར། ཁོ་གི་ཕ་གི་ལ་ཁོ་རང་གི་ཡུ་ཊུབ་འདི་ཆེ་ནལ་འདི་ནང་ལ་ཁ་པར་ཨང་གྲངས་བཞག་དུས་ཙམ་པ་ལ་ཨ་ནི་མི་ཁོ་རང་གི་ངོ་མ་གི་གྲོགས་པོ་འདི་འདྲ་ཡོད་ར། ད་ཅའིལ་ཧུཌ་ཕི་རེན་ཌི་འདི་ཚོ་ད་མང་ཆེ་འདི་པར་འདི་ལ་ནད་ཡམས་སྡུག་ཅག་ཅིག་སླེབས་སོང་། ཀོ་རོ་ན་ལབ་ཡ་འདི་སླེབས་སོང་། ཀོ་རོ་ན་སླེབས་དུས་མི་སུ་སུ་ཁ་ལོར་ད་གྲོངས་ཡིན་གྲོངས་མིན་ང་ཚོ་ཧ་གོ་ར་གོ་མ་ར། སོ་སོ་གི་སར་ཀལ་འདི་མ་ཤེས་ང་ཚོ་ཧ་གོ་མི་འདུག་ཡ། ཨ་ཙི་འདི་གྲོངས་ཤག་ཨ་ནི་འདི་གི་པཱ་ལགས་གྲོངས་ཤག་འདི་གི་ཨ་མ་གྲོངས་ཤག་འདི་ཨ་ནི་འདི་ཧོབ་ཏ་མེ་ལ་གྲོངས་ཤག་ལབ་ཡ་བྱོས་ཡ། དེ་འདྲ་མ་གཏོགས་ང་ཚོ་ཁྱེད་ཧ་གོ་མི་ཨ། ད་འཛམ་གླིང་དཔེ་ཆེན་པོ་རེད་བ། བསམ་བློ་ཞིག་བཏང་ན་མི་ག་བ་ག་ས་སོ་སོ་གི་སློབ་གྲྭ་གཅིག་པ་གི་སྤུ་གུ་ཡིན་ནའི་རེད། ཨ་ནི་སོ་སོ་གི་གཞིས་ཆགས་གཅིག་པ་མི་ཡིན་ནའི་ག་བ་ག་ས་ཁ་གྲམ་དུས་ག་ལ་ད་དེ་ཤེས་ཡིན་ན་ད་མཐོང་ཡ་ཅེས་མི་འདུག་ཁ་ཤས་ནི་སོ་ཤལ་མི་ཌི་ཡ་ནས་ཅེས་སླེབས་ཀྱི་མ་རེད། ཁ་ཤས་ནི་ངེད་ཀྱི་གྲོགས་པོ་གྲོགས་མོ་འདི་ཚོ་ཡོད་ཕེས་བུག་ནང་པར་ཨབ་ལོཌ་ཅེས་ཆེན་མོ། ད་ང་རང་ཚེ་ཅི་འགྲོ་ཅི་ན་ཨིན་སི་ཊ་ནང་ལས་བེད་ཀོ་ར་ཕུལ་ཨེག་ཊིབ་ཡོད་རེད་བ། ཕེས་བུག་ནང་ལས་ཕུལ་ཨེག་ཊིབ་ཡོད་རེད་བ། ཨ་ནི་ཡུ་ཊུབ་ནང་ལས་ཕུལ་ཨེག་ཊིབ་ཡིན་ར། དངོས་གནས་ཁོ་ར་ད་ང་ཚོ་ང་འགྲོ་ཅིག་ཤི་ཁ་ཕྱིན་ན་དོ་ད་ང་འགྲོ་ཅིག་ཤི་ཁ་ཕྱིན་ད་ཨ་མ་བསྟན་བཟང་ཤི་ཡིན་ས་རེད། ད་སྙིང་རྗེ་ད་ག་ཕྱིན་ནས་ཅིག་བྱུང་ཡིན་ས་རེད། ད་བྱམས་དེ་ངས་རེ་ཞིག་གེགས་པོ་ཞིག་མི་འདུག་པ། ཕེས་བུག་ནང་ལ་པར་མི་འདུག་ད་ཨིན་སི་ཊ་ཡི་བཟོས་མི་འདུག་ཡུ་ཊུབ་ཡི་བཟོས་ཕལ་ཆེར་ད་དཀོན་མཆོག་གསུམ་སྡུག་པ་ཅིག་བྱིན་ཡོང་ས་རེད་བསམ་མེད་བྱོས་ཡ། ད་ཨེ་འདྲ་ངས་ཅོ་ཅོ་ཁྱོན་ནས་བེག་སའི་ལེན་སི་ཁོ་ར་བསྡད་ཤག་རེད་ད། ད་སོང་ཁོ་ལ་ཨིན་ཁོ་ར་ཡོད་མ་རེད་ཨིན་འདྲ་ལ་ར། ཨ་ནི་ད་ཁོ་གི་ཁ་པར་ཨང་གྲངས་དེ་བཞག་དུས་ཙམ་པ་ཁོ་གི་ཅའིལ་ཧུཌ་ཕི་རེན་ཌི་ནས་རེད། ཨ་ནི་ད་ཆུང་ཆུང་ནས་འཚར་ལོངས་བྱེད་རྒྱུ་དེ་ཕྱི་རྒྱལ་ད་གོ་ག་ས་ཁ་ཤས་ལ་ད་ས་ཆ་གོ་ག་ས་ཁ་གྲམ་དུས་ཁ་པར་སླེབས་འདུག་ལ་ས་པད་ཨི་མོ་ཤ་ནལ་ཆགས་ཀྱི་འདུག་ས་ཁོ་སྙིང་རྗེ། ཕ་ཆུང་ཁ་པར་བཏང་མཁན་གྱིས་ངུ་གི་འདུག་ལ་སྙིང་རྗེ། ཁོ་རང་ཡང་རི་སིབ་བྱེད་མཁན་དེ་གིས་ཁོ་རང་ཡང་ངུ་ཅིག་ཡོད་ཡ། ཁ་ཤས་ཆུང་ཆུང་ནས་དཔེ་སྐྲ་ཆེ་དུས་འདུག་ཡ། པར་ཁ་གྱེས་ད་ང་འགྲོ་གྱི་ནས་ངོ་མ་སློབ་གྲྭ་གྲོགས་མོ་ཡག་པོ་དེ་འདྲ་ཡོད་ར། ད་ང་ཚོ་འབྲེལ་བ་ཡོད་མ་རེད། ད་ལྟ་ཅི། ཁ་པར་བཏང་རེས་ཡོད་མ་རེད། ཕེས་བུག་ནང་ལ་ཨེག་ཊིབ་ཡོད་མ་རེད། ཁོ་ཚོ་ཕེས་བུག་ལ་ཨེག་ཊིབ་ཁོ་ཚོ་གི་མིང་ངས་བྲིས་ནས་སར་ཆི་བྱེད་རྒྱུ་མི་འདུག་པར་ཁོ་རང་མི་འདུག་དེ་ང་ཁས་བྱས་མི་འདུག་ཡ། ང་རང་གྲོགས་མོ་ཡག་པོ་དེ་འདྲ་ཡོད། ངོ་མ་ཀུ་ལུ་གི་བུ་མོ་དེ་འདྲ་ད་བེད་ཁོ་རང་ཧྥ་རན་སི་ད་དོ་བ་འགྲོ་ནས་མཐོང་ཡ་ཁོ་རང་མི་འདུག་ད་ཡོད་མེད་ཡོད་རེད་ལབ་འདུག་གྲོངས་ཡོད་མ་རེད་ཡོད་རེད་ལབ་འདུག་ར། ཧ་གོ་གི་མི་འདུག་དངོས་གནས་ད་དེ་འདྲའི་འདྲ་བོ་ཅིག་ཅོ་ཅོ་གི་ཁ་པར་ཨང་གྲངས་འདུག་བཞག་དུས་ཙམ་པ་ལ་དངོས་གནས་ཁོ་རང་ལ་དཔེ་ཡག་པོ་ཐོགས་སོང་། རོགས་པ་བྱེད་མཁན་དཔེ་ཡག་པོ་རག་ཤག་དེ་ག་ནང་བཞིན་འདི་ངེད་ལ་ཨ་ཅག་བསྟན་ཆོས་ལབ་ད། ད་ཨ་ཅག་བསྟན་ཆོས་ལབ་ན་ལོ་ང་རང་དང་གཅིག་པ་ཡིན་གྱི་རེད། ད་ཧ་གོ་གི་མི་འདུག་ད་ཅོ་ཅོ་གི་ཨ་ཅག་བསྟན་ཆོས་ཨ་ཅག་བསྟན་ཆོས་འགྲོ་ཞིག་ལབ་ཡོད་ད། ཨ་ནི་ཨ་ཅག་བསྟན་ཆོས་ལ་དངོས་གནས་ཁོ་རང་ད་ཁ་ལོ་ར་ཨ་ཅག་བསྟན་ཆོས་ཀྱི་འདུག་བྱས་ནས་འགོ་བཙུགས་ནས་ལབ་ར། ད་སི་ཊར་ཊིང་དེ་ཨ་ཅག་བསྟན་ཆོས་ཀྱི་འདུག་བྱས་ནས་ཅོ་ཅོ་ལ་ཁ་ལོ་ས། གིཕ་ཊི་མ་ནི་ཅིག་འདུག་བྱས་ནས་ནར་སི་ལགས་ཅིག་གི་བརྒྱུད་ནས་འདུག་བྱས་ནས་རྔན་པ་རག་དེ་ཐུགས་རྗེ་ཆེ་ལབ་ཡ་ར། ཁོ་ཚོ་དཔེ་ ཁོ་ར་ཨ་ནི་ང་རང་གིས་ནས་ཁོ་ལ་ཕོན་ང་ཚོ་སྤུན་ཀྱག་རེད་བ། ང་རང་གཉིས་ཕོན་ཉི་མ་གཅིག་ལ་ཐེངས་མ་གཉིས་གསུམ་ཁ་པར་བཏང་གི་ཡོད། ཞོགས་ཀས་བཏང་གི་ཡོད། དགོང་དག་བཏང་གི་ཡོད། ཚོང་ག་འདྲས་བྱུང་སོང་། ཅོ་ཅོ་ཁྱོད་རང་ཁ་ལག་དུམ་བུ་བརྒྱབ་ནས་ཁ་ལག་ཟ་ཨ། ཁ་ལག་མ་ཟ་ནས་གྲོད་ཁོག་སྟོང་པ་མ་ཉལ་ཨ་ལབ་ང་ལབ་ཡོད། ན་ན་དཔེ་ཟ་རོགས་ཨ་ཡ། དྲང་པོ་བཤད་མ་རེད། པེ་ཤ་པེ་ཤ་རེད། ནི་སོ་སོ་གཟུགས་པོ་དེ་གལ་ཆེན་པོ་ར། ཁྱོད་རང་གཉིས་ཀ་ཁ་ལག་ཟ་ཨ། ཉི་མ་རྟག་པར་མོག་མོག་ཕ་རའི་བཏང་ནས་མ་ཟ་ན་གི་རེད། ད་སྣུམ་འདི་གི་ང་དཔེ་སེམས་ཁྲལ་འདུག་ང་ཁོ་མ་ཞིག་ཡོད་མ་རེད། ཅོ་ཅོ་ཕ་ཅི་མ་ཅི་ལ་ང་སྤུན་ཀྱག་སྤོ་བོ་ད་ག་ལ་སྤོ་ཨ་མ་གཅིག་ནས་ང་གཉིས་མ་ཞིག་ཡོད་མ་རེད། ལྷག་ཡོད་མ་རེད། ཨ་མ་གྲོངས་དུས་ངོ་མ་ང་ལ་ལབ་ཀྱི་རེད། སྙིང་རྗེ་བོད་རྒྱལ་རབས་སྤུན་ཀྱག་གཉིས་འཆམ་པོ་བྱས་ནས་བསྡད་ཨ་ལ། གྲོངས་དུས་ནི་ཁོ་འགྲམ་ལ་ཡོད་མ་རེད། སྙིང་རྗེ། ད་རྗེས་ལ་གྲོངས་ཚར་བ་ད་ནི་ཅོ་ཅོ་འདུག་བྱས་ནས་འདི་ཚོ་སྒྲུང་འདི་ཚོ་རྗེས་མ་ཨ་ནི་རྗེས་ལ་བཤད་ཡ་ཡིན་ང་ར། རྗེས་ལ་བཤད་དགོས་ཁྱེད་རང་ཚོ་ལ། ཨ་ནི་ད་ད་ལྟ་ཆ་ལ་དངོས་གནས་ཁོ་ར་ཨ་ནི་འདི་རྗེས་ལ་ཅོ་ཅོ་ལ་ཡང་དང་པོ་བརྙན་ཐུང་འདི་ངས་འདུག་བྱས་ཏེ་མཐོང་དུས་ག་ལ་ཨ་ནི་ཅོ་ཅོ་ལ་ཡང་ཇོ་ལགས་གཅིག་གིས་འདུག་བྱས་ནས་ཨ་ནི་པེ་ཤ་འདུག་བྱས་བཏང་འདུག་ཨ་སྙིང་རྗེ། ཁོ་རང་ལ་འབྱོར་འདུག་ཨ་ནི་ཐུགས་རྗེ་ཆེ་ལབ། ཨ་ནི་མིང་མ་ལབ་ལབ་འདུག་ས་ངས་ལབ་ཡིན་པ། མིང་མ་ལབ་ལབ་ན་མིང་མ་ལབ་ལོ་ལས་ཁ་ཤས་མི་ཁ་ཤས་ཡང་མིང་དེ་ལབ་པས་འགྲིག་མི་འདུག་ཨ། ཁ་ཤས་ས་ཆ་མིང་དང་ཨ་ནི་པེ་ཤ་སྤྲད་སོང་དེ་ལབ་དགོས་མ་རེད་འགྲོ་ལབ་འདུག་ཡ། དང་པོ་རྩིས་གཞི་དེ་ཨ་ནི་ཅོ་ཅོ་གཅིག་གིས་ཡང་འདུག་བྱས་ནས་ཁོ་ལ་པེ་ཤ་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་པ་རེད། ཁོ་ལ་བྱེད་པ་ང་ལ་བྱེད་པ་གཅིག་པ་གཅིག་རྐྱང་ཡིན། དངོས་གནས་ཁོ་ར་ལ་ཨ་ནི་ངེད་ཀྱི་བརྙན་ཐུང་ལྟ་ནས་ང་ལ་ཁ་པར་འབྱོར་གྱི་འདུག་ཁ་ཤས་ཀྱིས་ཨ་མ་བསྟན་བཟང་པ་གྲགས་པ་ཡིན་ཅེས་ཁ་པར་ཨང་གྲངས་སྤྲད་རོགས་བྱེད་ད་ལབ་ངས་ལམ་སང་སྤྲད་ཀྱི་ཡོད། ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་ཨ་མ་བསྟན་བཟང་ཁྱེད་རང་གི་བརྙན་ཐུང་ལྟ་ནས་ནི་ཁྱེད་རང་ཅོ་ཅོ་མཐོང་སོང་། ཨ་ནི་ཅོ་ཅོ་མཐོང་གི་མཐོང་གི་ཨ་ནི་ཅོ་ཅོ་གིས་འདུག་བྱས་ནས་ཡུ་ཊུབ་ཅེ་ནལ་གསར་པ་ཅིག་སྒོ་ཕྱེ་སོང་ལབ། དཔེ་དགའ་སོང་ལབ་འདུག་ང་རང་གིས་དཔེ་དགའ་སོང་། དངོས་གནས་ཁོ་རང་ཁོ་གི་ཅེ་ནལ་ཁོ་རང་ག་ལོར་ད་ལོགས་ཀ་ཅིག་ཆགས་དུས་ག་ལ་ང་ཚོ་གཉིས་ལ་སྡིངས་ཆ་གཉིས་ཡོད་ར་ད། ཅོ་ཅོ་ལ་སྡིངས་ཆ་གཅིག་ཡོད། ང་ལ་སྡིངས་ཆ་གཅིག་ཡོད་ར། འོ་འདི་ང་དཔེ་དགའ་སོང་། ཁོ་རང་ཁོ་རང་གི་སོ་སོ་རྐང་པ་སྒང་ལ་ལངས་སོང་བསམ་མེད་བྱུང་། ང་སེམས་པ་ནང་འདི་དཔེ་ཚོར་སོང་ར། ཁོ་རང་རྐང་པ་སྒང་ལ་ལངས། ཁོ་རང་ཡིན་ནའི་སོ་སོ་བི་ཌིའོ་འདྲ་ཅིག་བཟོས་དེ་དུས་ཅིག་མ་གི་གི་སི་ཊེ་རེ་སི་ཅིག་ཡོད་ར། ཅིག་དཀའ་ལས་ཡོད་ར། ད་མ་དཀའ་ལས་ཡོད་ར། ད་མོག་མོག་བཙོང་དེ་ང་ཡང་ངོ་མ་ཁྲལ་ལ་འཇུས་ནས་མང་པོ་བསྡད་ས་རེད། རྗེ་པོ་ལ་ད་རྗེ་པོ་ལ་བདེ་སྐྱིད་གླིང་གཞིས་ཆགས་ཡིན་ནའི་རེད། ཀལ་མན་ཊོན་ཡིན་ནའི་རེད། ཨ་ནི་འདི་སའིཌ་ད་གཞིས་ཆགས་བེ་ལ་ཀུ་པི་ད་དེ་ཚོ་ཡིན་ན་ཨ་མ་བསྟན་བཟང་ངོ་མ་རྗེ་པོ་ལ་ཟ་ཁང་ཁྲལ་ལ་རེ་རེ་སྒང་ལ་བཙུགས་ནས་ལོ་དགུ། ལོ་དགུ་ངེད་ཀྱི་ཟ་ཁང་འཇུས་ནས་བསྡད་ཡིན། ལོ་དགུ། པཱ་ལགས་པེ་ར་ལའིས་ལངས་ཡ་ཡོད་མ་རེད། པཱ་ལགས་ལ་ཡར་བཀྱག་ནས་འཁྱེར་འགྲོ་བ་རེད། མི་གཉིས་གསུམ་གྱིས་དེ་བཀྱག་ནས་སེ་ཕ་གི་ཉལ་ཁྲི་སྒང་ལ་སྦྱར་བྱ་བ་རེད། ལོ་ལྔ་དྲུག་ངའི་པཱ་ལགས་ཉལ་ཁྲི་ལ་ཉལ་ས་ལ་སྦྱར་བྱ་བ་རེད། ང་འཛིན་གྲྭ་10པ་ཀམ་པར་ལས་ནས་མར་ཡོང་སྒོ་ནས་ཡིག་ཚད་ཞིག་བཏང་ག་འགྲོ་ཡིན། ཡིག་ཚད་བཏང་ནས་ཡར་ཡོང་དུས་ངའི་པཱ་ལགས་འདུག་བྱས་ནས་པེ་ར་ལའིས་ཆགས་ནས། ངེད་ཀྱིས་མར་ལམ་སང་སློབ་གྲྭ་མར་ཌོབ་བྱས་ཤག་རེད། ངེད་ཀྱིས་ཀོན་ཊི་ནིའུ་བྱས་མར་ཌོབ་བྱས་པ་དེ་ངའི་པཱ་ལགས་པེ་ར་ལའིས་ཡོད་དུས་ངའི་པཱ་ལགས་པེ་ར་ལའིས་འཁྱེར་ནས་ཡར་འགྲོ་མར་འགྲོ་ངས་ཟ་ཁང་བཙུགས་ནས་བསྡད་ཡོད་རེད། ད་བུ་མོ་ཆུང་ཆུང་དེ་གིས། ཡིན་ནའི་འགྱོད་པ་ཅི་མེད། སློབ་སྦྱོང་ཀོན་ཊི་ནིའུ་བྱས་རག་མ་སོང་། འགྱོད་པ་ཅི་མེད། ཕ་མ་དོན་དག་ལ་སློབ་གྲྭ་དེ་མར་བཞག་ཡིན། འགྱོད་པ་ཅི་མེད། ཕ་མ་དབུགས་ཆད་ཆད་བར་དུ་ཕ་མ་ལྟ་ཡིན། འོ་འདི་གི་ང་འགྱོད་པ་ཅི་ལས་མི་འདུག་ད། སློབ་སྦྱོང་མ་བྱས་ཁྲེབ་བཙོང་ཕྱིན་ཕར་ལ་འགྲོ་ཁྲག་མི་འདི་ཕྱིན་ནས་བསྡད་རྒྱུ་ཁེལ་མེད། ཕ་མ་ན་འདི་ཕྱིན་ནས་འདུག་ཕྱིན་ནས་སློབ་གྲྭ་འདུག་ཕྱིན་ནས་མཐར་སྐྱེལ་ཐུབ་མ་སོང་ང་། ཡིན་ནའི་འཛིན་གྲྭ་10པ་བར་དུ་འགྲོ་ཡིན་ར། ད་ང་ད་ལྟ་འདི་ཡ་མིག་ཆུ་བཏང་ཡ་དེ་འདི་སེམས་པ་འདི་འགན་བྱེད་ཀྱི་མེད་ད་ལོ། སྐུ་མཁྱེན་ཡང་ཁྱེད་རང་ཚོ་ཁོ་ལོག་པ་མ་ལེན་རོགས་བྱེད། ད་ལྟ་ང་སེམས་པ་དཔེ་དགའ་ནས་ག་ལོར་ད་དགའ་ནས་ངུ་ཡ་ཅིག་འོ་དེ་ཡིན་ད། ང་ལ་འདི་སེམས་པ་འདི་འགན་བྱེད་ཀྱི་མེད། ང་རང་ད་ལྟ་བསམ་བློ་འཁོར་གྱི་འདུག་ཨ། དེ་ཚོ་ཚང་མ་འོ་དེ་འདྲ་ཡིན། ཨ་ནི་འདུག་བྱས་ནས་ངེད་ཀྱིས་ག་ལོར་དེ་བྱས་ཡིན་ར། ད་ད་ལྟ་ཅོ་ཅོ་ཁོ་རང་གིས་བརྙན་ཐུང་ཨེ་འདྲ་བཟོས་བྱེད་དུས་ག་ལ་དངོས་གནས་ང་དཔེ་སྐྱིད་པོ་འདུག་དཀའ་ལས་ཡོད་རེད། ངས་ལབ་ཀྱི་འདུག་ད་ང་འོ་དེ་སྐད་ཆ་དེ་འཕྲོས་ནས་ག་བ་ག་ས་ལས་ས་རྗེ་པོ་ལ་ཉི་མ་ཉིན་གང་མོག་མོག་ཐུག་པ་བཙོང་ནས་བསྡད་ཀྱི་ཡོད། ང་ཡི་དེ་འདྲ་བྱས་ནས་ད་དོན་དུ་ཁོ་ཚོ་དཀའ་ལས་ཡོད་རེད། ངས་ཁ་ལག་ཟ་ལབ་དུས་རེད། དེ་དུས་ང་ཨ་མ་ཡོད་ར། རྗེ་པོ་ལ་ཟ་ཁང་བཙུགས་དུས་ཨ་མ་དགོང་དག་ཁ་ལག་བཟོས་ཤག་ཁ་ལག་ཟ་རྒྱུ་ད། ཁ་ལག་ཟ་འོ་ར། ཁ་ལག་མ་ཟ་ཞོགས་ཀས་ཡར་ལངས་དགོས་ར། ལས་ཀ་བྱེད་དགོས་ར། ག་འདྲ་བྱེད་དགོས་རེད། ཉི་མ་ཉིན་གང་བྱེད་དགོས་ར། ངས་ཁ་ལག་ཟ་ང་སེམས་ཁྲལ་དཔེ་འདུག་མ་གི་ལ་ཞིག་ན་ནང་ལ་བསྡད་དགོས་རེད། ཁོ་ག་རེ་འདྲ་ཅིག་ཆུ་དྲོ་རེད། དགོང་དག་མཚན་ལ་ཕོན་ཅིག་བཏང་གི་ཡོད། ཞོགས་ཀས་ཆ་འདུག་ན་སྒོ་ནས་ཕོན་ཅིག་བཏང་། འདི་ངས་དེ་ལ་ཉི་མ་གཅིག་ངས་ཕོན་བཏང་ཕོན་བཏང་ཕོན་བྱས་བཀྱག་འདུག་ང་ནི་སེམས་ཁྲལ་དངངས་སྐྲག་རོགས་སྐྱེས། འདི་ངས་ལ་གླང་ཆེན་ལི་གི་རེད་ལ་ནི་རྒྱ་གར་གཅིག་ལ་སི་ས་འདི་སང་ཉིན་རེད་གནངས་ཉིན་གཅིག་ལ་ཁ་པར་ག་ཚོད་བཏང་ན་བཀྱག་གི་མི་འདུག་ཡ། ང་ནི་དངངས་སྐྲག་ཞིག་མོ་ལ་བཏང་ཡ་མོ་ལ་བཀྱག་གི་མི་འདུག་བཏང་ན་ཁ་ཕྱོགས་སུ་ལ་བཏང་བ་བཏང་ས་འོ་ར་མི་འདུག་ར། ཅེས་ཅེས་ལ་ཆུ་ཚོད་ བཅུ་བ་ཡོད་ཟེར་བ་ཅིག་ལ་ལམ་སང་ཚུར་ཕོན་བཏང་ཁ་བཅུ་ཡོད་ལས་ཕོན་མ་རེད་ཟེར། ཕོན་སུའིཆ་ཨོཕ་ཆགས་སོང་ཟེར། ཨ་ནི་ཇི་མི་གིས་ཕར་ཁོ་རང་ནང་ལ་ད་མོ་ཞོགས་ཀས་ཕར་ལོག་འགྲོ་གི་འདུག་ཨ་མ་མཚམས་མཚམས་མོ་ཕ་གི་ཉལ་འདུག་ཨ་དེ་གཟའ་སྤེན་པ་དང་དེ་འདྲའི་ང་གཟའ་ཉི་མ་དེ་འདྲའི་ན་ཕོན་ཅར་བྱེད་ག་འཁྱེར་འགྲོ་རེད་ལ་ཟེར། ཨ་ནི་འོ་དེ་ངས་ཨ་ནི་ཕོན་དེ་ཚོ་ཞོགས་ཀས་སྔ་པོ་ཅིག་སྔ་པོ་སྔ་པོ་ང་རང་ཚོ་སྔ་པོ་ལ་ཆུ་ཚོད་5་དང་5་དང་སྐར་མ་15་དང་བར་ལ་ལངས་གོ་ར། ལམ་སང་ཕོན་བཏང་གི་ཡོད། ཁོ་བདེ་པོ་རེད་འདོད་ལབ་ན་ཨ་ནི། ཁོ་མ་གཞི་མེད་ར། ང་ལ་ཅོ་ཅོ་ལབ་ན་ཁོ་མ་གཞི་མེད། ཨ་ཅག་ལབ་ན་ཅོ་ཅོ་ལབ་ན་ཁོ་རང་རོ་ཡ། སེམས་ཁྲལ་དཔེ་སླེབས་འདུག་འདི་ག་ལ་ཁོ་རང་ཤིང་ནགས་ཤིག་ནང་བསྡད་སྡོད་ར་ཡ། ག་རེ་ནས་ཡོང་མ་སྲིད་པ་མ་ར། སེམས་ཅན་སེམས་ཅན་མོ་གཏོང་འདྲེ་མོ་ད་ག་རེ་ན་མི་གིས་གནོད་པ་སྐྱེལ་སྲིད་པ་ར། ངམ་འདྲ་ཚ་སིང་ངེ་བསྡད་འདུག་ག་ར་སེམས་པ་འདི་ཚོས། འོ་འདི་འདྲ་བྱས་ནས་ཨ་ནི་ཁ་ལག་འདི་ཚོ་དུག་རིགས་བརྒྱབ་ནས་ཟ་ཨ་ལབ་ཡོད་ངས། འོ་འདི་ནས་དུག་ལོག་འདི་ཚོ་ཡང་སིང་ཟིག་བྱས་བི་ཌིའོ་ནང་དུག་ལོག་གཅིག་རང་གཅིག་གོན་འདི་ལེན་པ་ཀ་ལོ་བར་ཟ། ཉི་མ་རྟག་པར་ང་ག་བར་བྱེད་དགོས་ཟ། ཉི་མ་གསུམ་བཞི་ནང་ལ་ང་དུག་ལོག་གཟུགས་པོ་བཀྲུ་ག་བཀྲུ་དུག་ལོག་བརྗེ་གི་ཡོད། གཟུགས་པོ་བཀྲུ་བྱེད་ཀྱི་ཡོད་ཟ། ཡ་ཡ་ལ་ནི་ལྕགས་པོ་བྱེད་ལས་ཡིན་པ་ལས་ཀ་བྱེད་དུས་གཟུགས་པོ་བཀྲ་པ་ད་མི་ག་ལེ་རྒྱ་མི་མང་པོ་འོང་ཡོང་དུས་ག་ལ་གྲོང་རིག་རིག་བྱེད་ཨ་ལས། འདི་ནས་མ་ང་ཡི་ཟ་ཁང་བྱེད་དུས་ཙམ་འདི་ནས་མོག་མོག་སྤྲད་ད་ལས་འདི་ནས་ཅོ་མིན་ཟ་ར་བྲོས་འགྲོ་རེད། ཨེ་འདྲ་སྤེང་པོ་བྱེད་ཀྱི་ད་ཁོ་མ་ངོ་མ་རྗེ་པོ་ལ་ཁ་ཆེ་མི་འདི་ཚོ་དེ་འདྲ་བྲོས་འགྲོ་རེད། ཨ་པོ་ཏ་ལོ་ཏོ་ལེ་འདི་ཚོ་ལས་ར་ད་འདོད་རྐུབ་ཏུ་མ་ཡོད་གི་རེད། འོ་དེ་འདྲ་ཅིག་གྲུང་པོ་བྱས་ཨ་ནི་ཁ་ལག་དེ་ཚོ་སོ་སོ་ཇ་དེ་ཚོ་ཡིན་ན་ཆུ་ཚ་བོ་དང་ག་རེ་ཡིན་ནའི་ཁ་ལག་དེ་ཚོ་ཡག་པོ་ཚ་བོ་ཚ་བོ་ཟ་ལབ་ཡོད་ང་ནི། འོ་དེ་འདྲ་ཡིན་འདི་རྗེས་ལ་ཨ་ཅག་བདེ་སྐྱིད་གུ་རུབ་ཀྱི་ཨ་ནི་ག་རེ་ཟ། མེ་སི་ཆུ་སེ་USA་ནས་ཨ་ནི་འདུག་བྱས་ནས་ཨ་ནི་ཁོ་ཚོ་གུ་རུབ་གྲོང་པ་དགུ་ཅིག་གི་ངོས་ནས་ཁོ་རང་ཨ་ནི་པེ་ཤ་འདུག་བྱས་ནས་བསྐུར་བྱས་ཤག་ཁོ་རང་ཚོ་སྙིང་རྗེ་དེ་འདི་ཚོ་གཉིས་ལ་རོགས་པ་བྱེད་དགོས་བསམ་ནས་ཁོ་རང་ཚོ་གི་བསྡུ་སྒྲུབ་པེ་ཤ་དེ་ཚོ་བསྡུ་སྒྲུབ་བྱས་ནས་ཅོ་ཅོ་ལ་བསྐུར་ཤག་ཐུགས་རྗེ་ཆེ་ལ། ད་ཁོ་རང་གཉིས་ལ་ང་རང་གིས་ཁ་པར་བཏང་བྱེད་ཀྱི་ཡོད་པ། ཅོ་ཅོ་ལ་སྐད་ཆ་བཤད་ཀྱི་འདུག་པེ་ཤ་དེ་ཚོ་བེད་སྤྱོད་ཡག་པོ་ཅིག་ལ་བཏང་ཨ་ལས། བེད་སྤྱོད་ཡག་པོ་ཅིག་ལ་བཏང་ནས་སྟོན་ཨ་ལས། མི་ལ་སྟོན་ཐུབ་པ་བྱེད་ཨ་ལས། ཡིན་ཁྱོད་རང་གིས་ར་མ་རེད། མི་དེ་ཚོ་དཀའ་ལས་བརྒྱབ། པེ་ཤ་ལས་དུས་ག་ཚོད་དཀའ་ལས་འདུག་ང་ཚོ་ཕྱི་ལོགས་དུ་ཇ་ཅིག་འཐུང་ག་འགྲོ་ནས་ཇ་དེ་ཚོ་འཐུང་ཡས་དང་ཅིག་ཟ་འཐུང་བྱས་ནས་པེ་ཤ་སུ་གིས་སྤྲད་ཀྱི་རེད་སུ་གིས་སྤྲད་ཀྱི་རེད་ལབ་ནས་ག་འདྲས་ག་འདྲས་འདུག་འདུག་མི་དེ་ཚོ་དྲང་པོ་བཤད་ཡིན་ད་ར། ཨོ། དེ་གི་ད་ཁོ་རང་ཚོ་གི་སྙིང་རྗེ་ཌོ་ལར་བསྐུར་གོ་ར། ཌོ་ལར་དེ་ཀན་ཝར་ཊི་རྒྱ་གར་གི་པེ་ཤ་ལ་བྱིན་ན་དཔེ་མང་པོ་རེད་བ། ད་ཕ་གི་གི་སྒོར་མོ་གཅིག་དེ་དེ་ལ་80 86 85་དེ་འདྲ་རག་གི་འདུག་བ་ཡ། དཔེ་མང་པོ་རེད་བ་ཡ། ཐུགས་རྗེ་ཆེ་ལ་ཡ། ང་རང་སྙིང་ཐག་པ་ནས་ཨ་ནི་ཨ་ཅག་འདི་གི་ཁོ་རང་ལ་ང་རང་གི་སྐད་ཆ་བྱུང་སོང་ར། ང་ལ་གི་འདུག་བྱས་ནས་འབྲེལ་བ་བྱས་སོང་། འབྲེལ་བ་བྱས་བྱས་ནས་ཚོ་སྐད་ཆ་བཤད་བྱས། ཨ་ནི་ངས་ཐུགས་རྗེ་ཆེ་ལབ་ནས་ཞུ་ཡི་ཨ་ཅག་ལ་ར། ཨ་ནི་གུ་རུབ་ཚང་མ་ལ་ཐུགས་རྗེ་ཆེ་ལབ། ད་དེ་རིང་ང་རང་གི་བརྙན་ཐུང་གི་བརྒྱུད་ནས་འདུག་བྱས་ནས་ཨ་ཅག་འདི་གི་གི་ཨ་ནི་གུ་རུབ་ག་རེ་ཟ་མེ་སི་ཆུ་སེ་གི་USA་གུ་རུབ་ནས་ཨ་ནི་ཅོ་ཅོ་ལ་རོགས་པ་བྱས་པ་དེ་ཐུགས་རྗེ་ཆེ་ལབ་ཡ། ཨ་མ་བསྟན་བཟང་གི་ཨ་ནི་ཅོ་པ་གྲགས་པ་གི་སྤུན་ཀྱག་ཆུང་བ་ཡིན། ང་ཐུགས་རྗེ་ཆེ་ལབ་ཡ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི། ད་དུང་ཁྱེད་རང་ཚོ་གི་སྐུ་མཁྱེན། ཨ་ནི་ད་དུང་ཁོ་ལ་ཨ་ནི་ག་ལབ་རེད། སཔོར་ཊི་སྤྲད་རོགས་གྱིས། ཁོ་བ་ཅིག་བརྙན་ཐུང་འདི་གང་མང་མང་གཟིགས་རོགས་གྱིས། ཨ་ནི་སོ་སོ་ལྟད་མོ་ཆེན་པོ་མཐོང་ཡོད་ན་ཨ་ནི་མི་ལ་ཤེར་བྱེད་རོགས་གྱིས། ཨ་ནི་ལའིཀ་བྱེད་རོགས་གྱིས། ལའིཀ་བྱས་ན་ལའིཀ་དེ་ལ་པེ་ཤ་སྐྱེལ་འགྲོ་གི་མ་རེད། ལའིཀ་དེ་ལ་ལའིཀ་བྱས་པ་ཡིན་ན་ཕར་ཕྱོགས་མི་བི་ཌིའོ་བཟོ་མཁན་ཅིག་ཡོད་ར། བཟོ་མཁན་དེ་མཐོང་རོགས། ཨོ་ངས་ཡག་པོ་ཡོད་ས་རེད། སྙིང་རྗེ་མི་གིས་ལའིཀ་སྤྲད་ཤག་ལབ་ན་དགའ་འགྲོ་གི་རེད། དགའ་ཡས་རེད། འདི་ལ་པེ་ཤ་སྐྱེལ་ཡོད་མ་རེད། ད་ལྟ་ཁོ་ལ་ཁྱེད་པེ་ཤ་དེ་འདྲ་ཁྱེད་སྐུ་མཁྱེན་རག་གི་ཡོད་མ་རེད། སྙིང་རྗེ་ཁོ་ལ་སཔོར་ཊི་ཕུལ་བྱེད་རོགས་གྱིས། ཨ་ནི། ད་ག་ལོག་ད་འདི་འདྲའི་འགྲོ་བྱེད། ཨ་ནི་ཁོ་ལ་སྐུ་མཁྱེན། ཨ་ནི་ཁོ་ལ་གང་མང་མང་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལ། བརྙན་ཐུང་གང་མང་མང་གཟིགས་རོགས་བྱེད། ནང་གཅིག་ལ་ཡིན་ན་ཅོ་ཅོ་ལ་ཡིན་ན་ནང་མི་གཅིག་ལ་ཡིན་ན་ཊི་ཝི་ལ་མི་གཅིག་ར་གཅིག་གིས་ལྟ་རོགས་བྱེད། གལ་སྲིད་ལྟ་བ་ཡིན་ནས་ནང་ལ་མི་ཡོད་མཁན་མི་བཞི་ལྔ་ཡོད་ན་ཚང་མ་ཁ་པར་དེ་ཨམ་པ་གྲགས་པ་ལ་ན་ཨོན་བྱེད་རོགས་བྱེད་ལ་ཁོ་རང་འབོད་སྐུལ་ཞུ་གི་ད། ང་ཡི་ཁོ་གི་སྤུན་ཀྱག་གི་ཚབ་ཞུས་ནས་ཨ་ནི་ཚང་མ་ལ་སྐུ་མཁྱེན། ཨ་ནི་ཁོ་ག་ཅིག་བརྙན་ཐུང་དེ་གང་མང་མང་པ་སི་པི་རེཌ་ག་ཚོད་མང་པོ་བཀྲམ་ཐུབ་ནས་བཀྲམ་རོགས་གྱིས་ལབ་ཡ། ཨ་ནི་ཁོ་རང་ངེད་ལ་དངོས་གནས་རོགས་པ་དགོས་ཡོད་རེད། རོགས་པ་གནང་གི་ཡོད་རེད། ཨ་ནི་ཁོ་རང་ངེད་ལས་ཀ་བྱེད་ཀྱི་འདུག་ཨ་ཕ་གི་ལ། ཨ་ནི་ཧུར་ཐག་བར་ཐག་རེ་གནང་གི་འདུག་ཁོ་རང་གཉིས་ཀ་ཅོ་ཅོ་དང་ཨ་ནི་ཕྱི་མི་ཁྱེད་རང་གཉིས་ཀ་ལ་ལབ་ཡུ་ལབ་ཡ། མ་བསྟན་བཟང་གི་ལབ་ཡུ། ཨ་ནི་གཅིག་བྱས་ན་ང་གུང་སེང་དེ་གལ་སྲིད་གུང་སེང་ང་ཚོ་ཡང་རྒན་རྒྱག་གི་ར། གུང་སེང་ག་དུས་ཁྱེད་མ་ཁྱེད་ཧ་གོ་མ་སོང་། ཨ་ནི་གཅིག་བྱས་ན་མགྱོགས་པོ་མཇལ་ཡོང་མ་རེད། ཨ་ནི་ཁྱེད་རང་གཉིས་ལྕགས་པོ་བྱེད། ཨ་ནི་བརྙན་ཐུང་ཡག་པོ་བཟོས་མུ་མཐུད་ནས་ར། ཨ་ནི་ཡ་ཡ། ཨ་ནི་ག་ལེ་ག་ལེ་ཁྱེད་ལོ་ཀེམ་ར་དེ་ལོ་ཅི་ཅོ། ཁྱེད་ལ་ག་ལེ་ག་ལེ་ངས་ད་ཁ་པར་ནང་ལ་ག་དུས་ནས་ལབ་བར་ད། ད་ཁོ་གང་དྲག་དྲག་ཅིག་ད་ཅིག་ད་ཡིན་ནས་ད་འདོད་ཀེམ་ར་ག་ལེ་ག་ལེ་ཁྱེའུ་ད་ར། ད་འདི་ནས་ཕ་ཡུ་འདི་ནས་དེ་བུ་དུ་རྒྱ་ཡིན་ན་མགྱོགས་པོ་འགྲོ་གི་འདུག་ད་འདི་ནས་བསད་ཤ་ཤ་ཀེམ་ར་བསད། ཨ་ནི་འདི་ནས་ཡང་འགོ་ནས་སི་ཊར་ཊི་འགོ་ནས་འགོ་ཚུགས་ག་ལེ་ག་ལེ་བྱས་ནས་བི་ཌིའོ་ལས་འདི་ག་དུས་བཟོས་པ་ཡིན་ནས་ད། བི་ཌིའོ་ད་བི་ཌིའོ་ག་དུས་ནས་ཀེབ་ཅར་བྱེད་རྒྱུ་ནས་ཀེམ་ར་གི་ལེན་སི་ཅིག་འདུག་ཨ། ལེན་སི་དེ་ཡིན་གཅིག་མིན་གཅིག་ཕྱི་དགོས་རེད། ཁྱེད་རང་ཚོ་ཡིན་ནས་ག་རེ་ཟ་ཨ་མ་བསྟན་བཟང་གི་ སབ་སི་ཀ་རའི་བར་ནང་ལ་ཡང་ཡུ་ཊུབ་བཟོ་མཁན་དེ་འདྲས་དང་ཨ་ནི་པར་རྒྱག་ཡ་དང་བི་ཌི་ཡོ་རྒྱག་ཡ་དགའ་བོ་ཡོད་ན་ད་ཨ་ནི་ཡིན་གཅིག་མིན་གཅིག་ད་པར་རྒྱག་ག་འགྲོ་གི་རེད་བ། པར་རྒྱག་རྒྱུ་ནས་ཀེམ་ར་ལེན་སི་དེ་ཡིན་གཅིག་མིན་གཅིག་བྱེད་དགོས། གང་ཡིན་ཟེར་ན་ང་ཚོ་ཕོན་དེ་འདྲས་བྱས་ནས་ལག་པ་ལ་འཁྱེར་ནས་འགྲོ་བསྡད་དུས་ག་ལ་ཤེལ་སྒོ་དེ་བཙོག་པོ་ཆགས་འགྲོ་གི་རེད། ང་ཚོ་ཞག་རྩི་ཡོད་རེད་ལག་པ་ལ། པར་ག་དུས་རྒྱག་གི་ཡོད་ན་རེད། བི་ཌི་ཡོ་ག་དུས་བཟོ་གི་ཡོད་ན་གཅིག་ཀེབ་ཅར་བྱེད་ཀྱི་ཡོད་ན་རེད། ལེན་སི་དེ་ཡིན་གཅིག་མིན་གཅིག་ཕྱི་དག་བཏང་དགོས་རེད། ལེན་སི་དེ་ལོ། ལེན་སི་དེ་དུག་ལོག་གཙང་མ་ཅིག་ནང་ལོགས་ཊི་ཤར་གན་ཇི་འདྲ་བོ་ན་དེ་གི་འདྲའི་གཙང་མ་ཅིག་བཟོས་རེད། ཨ་ནི་པར་ཅིག་རྒྱག་དང་དཔེ་ཁོ་ད་དཔེ་གཙང་ལོས་ཁོ་ར་འདྲ་གི་མ་རེད། ཡ་ཡ། ཨ་ནི་ག་དུས་ན་ཕྲོན་ཊི་ཀེམ་ར་ལས་རྒྱག་ཡ་ལས་བེག་ཀེམ་ར་དེ་བརྒྱབ་ན་དཔེ་གཙང་ཡོད་རེད་ལ་ཡ་ལོ། ད་ང་རང་གི་ནོ་ལེཇ་དེ་ངས་ཁྱེད་རང་ཚོ་ལ་ག་ལོར་ད་ལ་ཡི་འདུག་ཟེར་ར། ཨ་ནི་དངོས་གནས་ཁོ་ར་ད། ད་གི་ཏིས་ཅིག་ཨི་མོ་ཤ་ནལ་འགྲོ་ཆ་ས་ཡང་སོ་སོ་ག་ཅིག་འདི་ཚོ་ཚང་མ་མཐོང་གི་དང་མིག་ལ་འདི་སྒྲུང་བཤད་དུས་ཙམ་པ་ལ་ད་ངས་ད་ངས་མིག་ཆུ་བཏང་དགོས་ཨེ་འདྲ་ང་ཚོ་ཅེས་བསམ་བློ་འཁོར་གོ་མ་རེད། ད་ང་ཡི་ད་ལྟ་དེ་ད་འདི་ཨ་ཅག་དེ་ག་རེ་ཟ་ད་ལྟ་ཨ་ཅག་ད་དེ་གི་ལ་ཁོང་ཚོ་ག་ཅིག་མིང་འདི་ཚོ་ངས་འདུག་སེ་བྲིས་ནས་ཁ་ལ་བར་ད་མིང་ས་ཆ་མིང་ད་དེ་ཚོ་དེ་བྱས་ནས་ལ་ཡི་མ་འདུག་ར། ད་ལྟ་ངས་ཀྱི་ཌའི་ལོག་ཅིག་ངས་སྐྱོར་ཡ་ཞིག་དང་ངས་སྐྱོར་ཡ་དེ་ངས་ཚང་མ་ར་ང་རང་ཨོན་ད་སི་པོཊ་ཀེམ་ར་མཐོང་བ་དང་ང་རང་དྲན་པ་དང་ངས་འདུག་བྱས་ནས་ཁྱེད་རང་ཚོར་འདུག་བྱས་ནས་བཤད་ཡིན་ར། ཨ་ནི་འོ་དེ་ཡིན། ད་སྐད་ཆ་མང་པོ་ལབ་ན་ང་ག་བ་ག་ས་ཨ་ནི་ང་འཁྲུག་འཁྲུག་འདུག་སྐད་ཆ་གང་ཚ། འདི་མང་ནང་ལ་འདྲ་འདྲ་སྐོར་ཆགས་འདུག་སྐད་ཆ་གང་ཚ། ཨ་ནི་ཡ་ཡ་ཐུགས་རྗེ་ཆེ་ལ་ཡ་དངོས་གནས་བ་ར་ངས་ཅོ་ཅོ་ལ་སཔོར་ཊི་བྱེད་པ་དེ་ཐུགས་རྗེ་ཆེ། འོ་ཡ་ཡ་ཨ་ནི་ཚང་མ་ལྕགས་པོ་ན་ཨ་ནི་ཨ་མ་བསྟན་བཟང་ག་ཅིག་ཉིན་དུ་ཡི་སིག་སིག་ཕྱི་རོ་ན། ཨ་ནི་ང་ལས་ཡག་ག་ངའི་ཅོ་ཅོ་ག་ཅིག་ཆེ་ནལ་འདི་ཆགས་ན་དཔེ་དགའ་ས་རེད། དངོས་གནས་ཁོ་ར་ང་ལས་ཡག་ག་ད་ང་ལ་ང་ད་བེད་ཁོ་ར་ཅོ་ཅོ་ཏིབ་སི་ད། དེ་མོ་ད་གི་བེད་ཁོ་ར་ཅོ་ཅོ་ག་ཅིག་ཡག་ག་འདུག་དཔེ་དགའ་གི་འདུག་དངོས་གནས་ཁོ་ར་ང་ཁྱད་པར་ཅི་མེད་ངའི་ཅོ་ཅོ་ལ། ཅོ་ཅོ་ཧ་གོ་ར། ཅོ་ཅོ་བི་ཌི་ཡོ་ཡག་པོ་བཟོས་ཡ་ལ། ཅོ་ཁྲ་པ་པ་ཁྲ་པ་སྤུན་ཀྱག་བུ་མོ་གི་ཆེ་ནལ་མིང་ལ་ཨ་མ་བསྟན་བཟང་ཁ་ཡི་ཚང་ང་ཨ་མ་ལ་ར། ཁྱིམ་ཚང་ཨ་མ་ལ་ཅི་ད་ཅི་ཅི་བེ་ག་རེད། བུ་གཉིས་ཀྱི་ཨ་མ་ཨ་མ་བསྟན་བཟང་ངའི་ཅོ་ཅོ་པ་ཁྲ་པ་ལ་དེ་ཁོ་ཁ་ཅིག་ནི་པ་ཁྲ་པ་ར་བ་དེ་ཁོ་རང་གི་ངོ་མ་ཤེས་ཚར་སོང་གུ་རུ་བི་ཌི་ཡོ་ལ་ཁ་ཡི་ཚང་ངོ་མ་སུ་ཅག་ལ་ཁོ་པ་ལ་བྱས་ནི་དེ་རེད། མི་ཚང་མ་གི་པ་ཁྲ་པ་པ་ཁྲ་པ་པ་ལ་ཁྲ་པ་འགྲོ་ལ་ཡོད་མི་འདུག་ཡ། པ་ཁྲ་པ་ཨ་ངས་ཁོ་རང་ལ་བ་ཡུ་ཊུབ་ཀྱི་མིང་བཟོས་པ་ཡིན་ན་སིམ་པལ། ལི་ཝིང་ཧའི་ཐིང་ཀིང་ལས་ཀྱང་ལེ་ལོ་ཅིག་ཟེར་ལེན་པ་པ་ཁྲ་པ་ལ་ནི་ཤ་ཏོག་ཁོ་རང་གི་པེ་ཀ་སི་ར་ཅུ་ཅུ་ཨ་ནི་ཁྱེད་རང་ཚོ་མེ་སེ་ཇི་བཏང་མཁན་ཚང་མ་ཀ་མེ་སེ་ཇི་བྲིས་མཁན་ལ་འོ་ར་ཀ་མེན་བྲིས་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡོད་ར། ཡག་པོ་ཡག་པོ་བྲིས་ཡ་ལོ། ཁོ་ལ་སྡུག་ཅག་བྲིས་ནས་སེམས་པ་ཕམ་གྱི་འདུག་སེམས་པ་དཔེ་སྐྱོ་ར་ཁོ་གཞས་བཏང་གི་མ་རེད་ད། ཨ་ཁོ་ཆོབ་ལངས་གི་མ་རེད་ད། ཁོ་གི་ཅིག་བརྙན་ཐུང་ལྟ་ནས་ཨ་ནི་སྐྱིད་པོ་དཔེ་འདུག་ལབ་ཀྱི་འདུག་ཨ་མི་དེ་ཚོས་ང་དཔེ་སྐྱིད་པོ་འདུག་ན་ནས་ང་ཁྲག་འཁྲུག་འདུག་ལབ་ཀྱི་འདུག་ཨ་ཡ་ཏི་བེར་ཚིག་གོ་དེ་མོ་ལྟར་དཔེ་སྐྱིད་པོ་འདུག་ཐུགས་རྗེ་ཆེ། རྒྱབ་སྐྱོར་བྱེད་པ་དེ་ཐུགས་རྗེ་ཆེ། ཡུ་ཊུབ་པར་གཅིག་གིས་གཅིག་ལ་སཔོར་ཊི་བྱས་ཏེ་དཔེ་ནའོ་འགྲོ་མཐོང་དང་ཨ་ནི་དྲང་པོ་བཤད་ན། ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ང་རང་ངོས་ནས་ག་ཚོད་རོགས་པ་བྱེད་ཐུབ་ཐུབ་ང་རང་ཅོ་ཅོ་ལ་བྱེད་ཀྱི་ཡོད། བྱེད་དང་བྱེད་བཞིན་པ་ཡིན། ཨ་ནི་མ་འོངས་པ་ཡིན་ནའི་བྱེད་ཡ་ཡིན། ཤི་ཤི་བར་དུ་བྱེད་ཡ་ཡིན། ཐུགས་རྗེ་ཆེ་ཚང་མ་ལོ། བཱའི་བཱའི།